སྣའི་གཉན་ཚད་དང་སྣ་བུག་གཉན་ཚད། སྣ་ནད་ཞ་ལུ། སྣ་བུག་འགག་པ། ཟ་འཕྲུག་ལངས་པ། སྣ་བུག་འགག་པ། སྣ་བུག་མི་བདེ་བ་བཅས་བྱུང་ཚེ་གཡུས་སྦག་སྣ་ནད་ཉམས་ལེན་ཁང་དུ་ཕེབས་དང་། དང་པོ་འགྱུར་བ། གཉིས་པ་སེལ་བ། གསུམ་པ་ཉམས་ལེན་བྱས་ནས་སྐུ་ཉིད་དབུགས་འབྱིན་རྔུབ་བྱ་བདེར་ཕན་པ་སྦྱིན། གཡུས་སྦག་སྣ་ནད་བདེ་ཐང་ཁང་གིས་ཉིན་ལྟར་རིན་མེད་ཉམས་ལེན་བྱ་བཞིན་ཡོད་པས། རྒན་རྒོན་དང་དར་མ། བྱིས་པ་བཅས་ཚང་མ་ཕེབས་ཆོག་རིན་མེད་བློ་འདྲི་དང་རིན་མེད་ཞིབ་དཔྱད། རིན་མེད་ཉམས་ལེན། རྣ་བ་མི་བདེ་བ་དང་རྣ་མཆོག་ན་བ། རྣ་བར་ཟ་འཕྲུག་ལངས་པ། གཡུས་སྦག་སྣ་ནད་ཉམས་ལེན་ཁང་དུ་ཕེབས་དང་། རྣ་བར་དྲིལ་སྒྲ་འབྱིན་པ། འུར་སྒྲ་གྲགས་པ། ཝང་ཝང་གི་སྒྲ་སོགས་འཛེར་སྒྲ་བྱུང་ན། མྱུར་དུ་གཡུས་སྦག་སྣ་ནད་ཉམས་ལེན་ཁང་དུ་ཕེབས་དང་། རྣ་ལམ་གཙང་སེལ་དང་རྣ་བའི་རྩ་བཤང་པ། སྣ་ནད་བསྐྱར་བཅོས་བྱས་ནས་སྐུ་ཉིད་སྣ་ནད་ཀྱི་གནད་དོན་ལས་ཐར་བར་བྱེད། རྒྱལ་ཡོངས་སུ་མུ་འབྲེལ་གཉེར་སྐྱོང་བྱེད་ཀྱི་ཡོད་པས་ཞབས་ཞུའི་ཚད་གཞི་གཅིག་གྱུར་ཡིན། རིན་མེད་བློ་འདྲི་དང་རིན་མེད་ཞིབ་དཔྱད། རིན་མེད་ཉམས་ལེན་བྱ་བཞིན་ཡོད། གཡུས་སྦག་སྣ་ནད་ཉམས་ལེན་ཁང་གིས་ཁྱེད་རང་ཕེབས་པར་དགའ་བསུ་ཞུ། རིན་མེད་ཉམས་ལེན་ཁ་པར། ཀླད་ཀོར་8916135་118། ཀླད་ཀོར་8916135་118།